ཨིན་དེ་རིང་རྒྱ་ནག་གཞུང་ཁྲིམས་རྩོད་ཁང་གི་སློབ་དཔོན་སློབ་ཁྲིད་ལོ་42། དེ་འདྲ་མཐའ་མའི་མཛད་སྒོའི་ཐོག་ཡར་ཕེབས་པའི་སྐུ་མགྲོན་གཙོ་བོ་དཔལ་ལྡན་བོད་མིའི་སྒྲིག་འཛུགས་ཀྱི་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་མཆོག་གིས་དབུས་པའི་ཨ་ནི་བྱང་ཤར་སྤྱི་ཁྱབ་དང་མདོ་སྟོད་ས་གནས་འགོ་འཛིན་གཅིག་ལྕོགས་སྐུ་ངོ་རྡོ་རྗེ་རིག་འཛིན་ལགས། ཨ་ནི་ཀ་སྦུག་ས་གནས་འགོ་འཛིན་དྲུང་ཆེ་སྐུ་ངོ་འོད་ཟེར་ལགས། ཨ་ནི་ས་གནས་རང་བདེན་ཚོགས་ཆུང་ཚོགས་གཙོ་ད་ག་ནང་བཞིན་བསམ་འཕེལ་ལགས་དང་དྲུང་ཆེ་མཆོག་དེ་བཞིན་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་དབུས་གཙང་ཚོགས་སྡེ་ཁག་ཚོགས་འདུ་རྒྱ་གར་གཞུང་སྤྱི་འཛིན་ཁང་གི་རྒྱུན་ལས་ཚོགས་མི་དགེ་རྒན་སློབ་ཕྲུག་སློབ་ཕྲུག་ཕ་མ་ལས་བྱེད་ཚང་མ་ལ་རྒྱ་གར་གཞུང་སྤྱི་འཛིན་ཁང་གི་གསར་དུ་སྙིང་ཐག་པ་ནས་དགའ་བསུ་དང་སྦྲགས་བྱས་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་གི་ཡོད། ད་རྒྱ་གར་བོད་གཞུང་སྤྱི་འཛིན་ཁང་གི་གཞུང་ལས་ལམ་རིང་མོ་མ་རག་པ་ཞིག་ཡིན་སྙིང་འདོད་གང་བདེ་ཅིག་ཞིག་ཡིན་པ་རྒྱ་གར་བོད་གཞུང་སྤྱི་འཛིན་ཁང་འདི་ཐོག་མར་1988 སྤྱི་ཟླ་8 པའི་ཚེས་11ཉིན་ནས་དབུ་ཚུགས་ཏེ་འདི་ལོའི་དབུ་ཚུགས་བྱས་ད་འདི་ལོའི་རྗེས་ལོ་37གྱི་འགྲོ་གི་ཡོད། ད་ངས་ལས་དོན་ཁག་དེ་སྙིང་བསྡུས་ཞུས་ན་ལས་ཞོར་སློབ་གྲྭ་ནང་སློབ་གཉེར་བྱེད་མཁན་སློབ་གྲྭའི་སློབ་ཕྲུག་ད་ག་ནང་བཞིན་མཐོ་རིམ་སློབ་གྲྭའི་སློབ་ཕྲུག་དེ་གཞུང་ལས་བྱེད་ད་ག་ནང་བཞིན་དགུང་ལོ་བགྲེས་པ་ཕྱག་དཔེ་གཟིགས་མཁན་ཁག་ཅིག་བྱས་འདུག་ཡོད། ད་འདིའི་ནང་ཡང་སློབ་གཉེར་བྱེད་མཁན་མི་རིགས་ཆེ་ལ་བྱས་ཏེ་ཤར་པ་ཉི་ཧོང་རྟ་མང་འབྲུག་པ་འབྲས་ལྗོངས་གོ་མིང་ལེབ་ཅ་ནེ་པ་ལི་གོར་ཁ་མི་རིགས་ད་ག་ནང་བཞིན་བུ་ཆ་མི་རིགས་བོད་རིགས་བེང་གོལ་གྱི་མི་རིགས་བཅས་ཕལ་ཆེར་ད་གཟོད་ས་གནས་ཡོད་པའི་མི་རིགས་ཚང་མ་ལས་བོད་གཞུང་སྤྱི་འཛིན་ཁང་ལ་བོད་ཡིག་ཐབས་ཤིག་སློབ་ཁྲིད་གནང་ག་འདུག་སེ་ཕེབས་དང་ཕེབས་བཞིན་པ་ཡིན། དེ་ནས་ད་ལྟ་ཚུལ་སློབ་གྲྭའི་སྐོར་ལ་ཞུས་པ་ཡིན་ན། སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་དགོངས་གཞི་གཞིར་བཟུང་ཐོག་ནས་1995ལ་ཡང་ང་ཚོའི་ལྟ་ཚུལ་སློབ་གྲྭ་འདུག་སེ་བྱས་དབུ་ཚུགས་པ་ཡིན། ལྟ་ཚུལ་སློབ་གྲྭའི་ནང་ལ་སློབ་གཉེར་བྱེད་མཁན་དེ་ནི་སློབ་གྲྭའི་མང་ཆེ་ཕྱི་རྒྱལ་མི་རིགས་བྱུང་སོང་། ཡིན་ན་ཡང་ལྟ་ཚུལ་སློབ་གྲྭ་འདི་ང་ཚོ་ལོ་20འི་རིང་ལ་ཡང་འདུག་སེ་ཚུགས་པ་ཡིན། བར་དུ་ཡང་ད་ལོ་20རྗེས་ལ་ཡང་བར་དུ་ཡང་ད་ཅིག་སྲིད་དོན་གནས་སྟངས་བརྟན་པོ་རྒྱུན་མ་བྱུང་བྱས་བྱས་སི་ཊ་རའིཀ་དང་ཡུ་ནི་ཡན་སི་ཊ་རའིཀ་བྱས་བྱས་མཐའ་མ་དེ་ཟླ་བ་གསུམ་རིང་སི་ཊ་རའིཀ་བརྟན་པོ་བྱུང་བྱས་འདིའི་སྐབས་ཡང་སློབ་ཕྲུག་ཚོ་ལ་ཧ་ཅང་དཀའ་ངལ་ཆེན་པོ་བྱས་བྱས་ང་ཚོ་རྒྱུན་ལས་ཚོགས་འདུ་ཚོགས་བྱས་མང་མོས་ཐོག་ནས་ཡང་ད་ལྟའི་ད་ཅིག་སྲིད་དོན་གནས་སྟངས་འདི་བརྟན་པོ་མ་ཆགས་བར་ང་ཚོའི་ལྟ་ཚུལ་སློབ་གྲྭ་དེ་འཐེན་ཆ་གནང་རོགས་གནང་བྱས་འདུག་སེ་བྱས་པས་ད་ལྟའི་ཆ་ནས་དེ་ལྟ་ཚུལ་སློབ་གྲྭ་འཐེན་ཆ་བར་འགྲོ་དགོས་འགྲོ་བཞིན་ཡིན། དེ་ས་གནས་ན་ཡོད་པའི་སློབ་གྲྭ་ཁག་སློབ་གྲྭ་ཁག་ནང་ཁུལ་དང་དེ་ནས་སྐད་དུ་ཡི་གེའི་ཐོག་ནས་ང་ཚོས་ལས་འགུལ་ཁག་ཅིག་སྤེལ་དང་སྤེལ་བཞིན་པ་ཡིན། དེ་ནས་སམ་བྷོ་ཊ་སློབ་གྲྭ་རེད། ད་ག་ནང་བཞིན་ཚོགས་སྡེ་ཁག་ང་ཚོས་གདན་འདྲེན་ཞུས་རྗེས་གཞུང་སྤྱི་འཛིན་ཁང་ནས་བོད་ཀྱི་ཞབས་གཞས་འཁྲབ་སྟོན་ལོ་གཅིག་ལ་ཐེངས་གཅིག་ང་ཚོས་གོ་སྒྲིག་ཞུ་གི་ཡོད། དེ་ནས་སྐྱབས་མགོན་རིན་པོ་ཆེའི་སྐུའི་འཁྲུངས་སྐར་རེད། ད་ག་ནང་བཞིན་བོད་དམངས་གཙོ་དབུ་བརྙེས་པའི་ཉིན་མོ་རེད། འཛམ་གླིང་ཞི་བདེའི་དེད་དཔོན་མཛད་སྒོའི་སྐབས་ལ་ཡང་ཅོ་བ་སི་དང་ཐང་ཆེན་ཐོག་ལ་ཡང་དེ་ནས་ཨ་རི་གི་སི་ཀི་རིན་ཆེན་པོའི་ཐོག་ནས་སྐྱབས་མགོན་རིན་པོ་ཆེའི་མཛད་རྣམ་དང་ད་ག་ནང་བཞིན་བོད་རྩ་དོན་དང་འབྲེལ་བའི་ཐོག་ནས་གློག་བརྙན་གཟིགས་འབུལ་ཞུ་གི་ཡོད། ས་གནས་དང་ཕྱོགས་མཐའ་ཁག་ནས་ང་ཚོའི་བོད་ཀྱི་ཆོས་དང་རིག་གཞུང་ཐོག་ལ་ཡང་མཁས་དབང་ཁག་གདན་འདྲེན་ཞུས་རྗེས་ང་ཚོས་གསུང་བཤད་གོ་སྒྲིག་བྱས་ཡོད། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ཕེབས་དང་ཕེབས་བཞིན་ཐོག་ནས་ང་ཚོས་ད་ང་ཚོ་བོད་རིགས་ནང་ཁུལ་ད་ཅིག་ལས་འགུལ་ཙམ་སྤེལ་བ་ཙམ་མེད་པར་ང་ཚོས་ས་གནས་མི་རིགས་ལ་ཕན་ཐོགས་པའི་ལས་འགུལ་ཁག་བརྩམས་ཐུབ་ཡིན་ན་དེ་ནི་ང་ཚོས་ཡག་པོ་འདུག་ཅེས་བཀའ་ཕེབས་ནང་བཞིན་འདི་ང་ཚོ་མཉམ་དུ་བཅར་བྱས་ང་ཚོའི་ས་གནས་མི་རིགས་ལ་ཕན་ཐོགས་པའི་ཊི་བེ་ཊན་མེ་ཌི་ཀལ་ཀེམ་ང་ཚོས་ད་བར་ཐེངས་གསུམ་དུ་གོ་སྒྲིག་ཞུས་པ་ཡིན། འདི་དང་པོ་དེ་ས་གནས་སྨན་རྩིས་ཁང་ཡན་ལག་ཟུང་འབྲེལ་ཐོག་ལ་ཡང་སྨན་སྦྱིན་དུ་གོ་སྒྲིག་ཞུས་པ་ཡིན། འདིའི་རྗེས་ལ་ཡང་ལྕགས་པོ་རི་དྲིན་ལན་སློབ་གཉེར་ཁང་ཡང་ཟུང་འབྲེལ་བྱས་ཏེ་སྨན་སྦྱིན་ཐེངས་གཉིས་འདུག་བྱས་ཏེ་གོ་སྒྲིག་ཞུས་པ་ཡིན། དེ་ནས་སྐྱབས་མགོན་རིན་པོ་ཆེ་སྐུའི་འཁྲུངས་སྐར་དང་སྟབས་བསྟུན་ཐོག་ནས་ང་ཚོ་ཕི་རི་ཨའི་ཀེམ་ལོ་ལྟར་རེ་བཞིན་ཐེངས་རེ་རེ་ང་ཚོས་གོ་སྒྲིག་བྱེད་ཀྱི་ཡོད། དེ་ཕི་རི་ཨའི་ཀེམ་དེ་སྒྲིག་འཛུགས་གསུམ་ཟུང་འབྲེལ་ཐོག་ནས་ང་ཚོས་གོ་སྒྲིག་བྱེད་ཀྱི་ཡོད། དེ་ཨའི་ཀེམ་དེ་ཉི་མ་གཉིས་ནང་ལ་ང་ཚོས་ཚུགས་ཀྱི་ཡོད། ཉི་མ་གཉིས་ནང་ལ་དེ་ནི་ནད་པ་ཕེབས་འདུག་བྱས་ན་ཕལ་ཆེར་ནད་པ་300ཡས་མས་ཤིག་ཕེབས་འདུག་འདུག་འདིའི་ནང་ལ་ཡང་གཤག་བཅོས་ལ་ཉེ་བ་བྱས་ན་ནད་པ་25ནས་30། དེ་འདྲའི་ཅིག་ཡང་གཤག་བཅོས་ལ་ཉེ་བ་འདུག་གཏན་འཁེལ་བྱས་དེ་འདྲའི་ཁོ་ན་ཚང་མ་ ལས་ཀ་གཅིག་ལ་ལས་རོགས་གཅིག་བྱས་བྱས་ང་ཚོ་ད་ཅིག་ནས་ཀ་ལ་གི་དེ་གུ་རུ་རིན་པོ་ཆེ་ཨའི་སེན་ཊར་ཕར་གདན་འདྲེན་ཞུས། ཕ་གིར་ང་ཚོ་ཞལ་ལག་ཞུ་ས་ཆ་ཚང་གྲ་སྒྲིག་གཤག་བཅོས་དེ་ཚང་མ་བྱས། གཤག་མི་ཁྱོན་ནས་ཕེབས་དགོས་པ་བྱས། ད་ནས་གྲུབ་པའི་གཤག་བཅོས་གྲུབ་པའི་རྗེས་ལ་ཡང་ང་ཚོ་ཁོ་རང་ཚོ་ཚང་མ་ད་ཅིག་ཚུར་གདན་འདྲེན་ཞུས་བྱས་དུ་བཞུགས་ཡོད། དེ་ནས་ད་དགོན་པ་དང་ཅིག་སློབ་གྲྭ་ཁག་གུང་སེང་ཡིན་ཙང་འདིའི་ཁེ་ཕན་དེ་གཞུང་སྤྱི་འཛིན་ཁང་གིས་བཞེས་བྱས་ད་ཉི་མ་42་ཀྱི་རིང་ལ་ ང་སངས་རྒྱས་ལ་འགྲོ་ཆོག་པ་ཅིག་སྔ་དགོང་གི་ཁ་འདོན་བོད་ཡིག་འབྲི་ཀློག་བོད་ཀྱི་སྐད་གཞས་ཞབས་བྲོ་དུས་སུ་འདུ་བྱེད་བྱ་ལབ་ཀྱི་ཡོད། དེ་ནས་2010་ཕྱི་ཟླ་8་པའི་ཚེས་26་ཉིན་ལ་རིག་གཞུང་སྤྱི་འཛིན་ཁང་གི་སྐུ་ཚབ་སྐྱབས་མགོན་རིན་པོ་ཆེ་གཟིམ་ཆུང་མཇལ་ཁ་ལ་བཅར་བྱས་སྐྱབས་མགོན་རིན་པོ་ཆེ་ལ་ཡང་རྒྱ་གར་རིག་གཞུང་སྤྱི་འཛིན་ཁང་གི་ཧི་མ་ལ་ཡའི་བོད་ཀྱི་འགྲེམས་སྟོན་དང་འཆར་གཞི་ནང་ཡོད་པ་ནང་བཞིན་ད་ང་ཚོ་ལག་ལེན་འཁེལ་གྱི་ཡོད། ད་སྐྱབས་མགོན་སྙན་སེང་ཞུས་ཡིན། སྐྱབས་མགོན་སྙན་སེང་ཞུས་པའི་རྗེས་ལ་2015་ཕྱི་ཟླ་7་པའི་ཚེས་2་ལ་ཡང་ས་གནས་ནས་སྐྱབས་རྗེ་གུ་རུ་རིན་པོ་ཆེ་ང་ཚོས་གདན་འདྲེན་ཞུས་བྱས་ཧི་མ་ལ་ཡའི་བོད་འགྲེམས་སྟོན་ཁང་ནས་ང་ཚོས་འགོ་འཛུགས་ཞུས་པ་ཡིན། དེ་ནས་ད་ཧི་མ་ལ་ཡའི་བོད་ཀྱི་འགྲེམས་སྟོན་ཁང་འདི་ད་བོད་ཀྱི་རྒྱལ་རབས་བོད་ཀྱི་རྩ་དོན་འདིའི་ཐོག་ལ་ཡང་ད་དྲིལ་བསྒྲགས་ཀྱི་སྡིངས་ཆ་ང་ཚོས་བལྟས་བསྡད་དེ་སྡིངས་ཆ་གལ་ཆེན་ཞིག་ཆགས་འདུག་ཧི་མ་ལ་ཡའི་འགྲེམས་སྟོན་ཁང་འདིའི་ནང་ལ་ཡང་གཟིགས་སྐོར་གནང་མཁན་ས་གནས་མི་མང་ད་ག་ནང་བཞིན་ཕྱིས་སུ་ད་ད་ཟིན་པའི་རང་ཕེབས་མཁན་domestic tourist ཧ་ཅང་ཕེབས་ཡོད་རེད། དེ་བྱས་international tourist ཧ་ཅང་ཕེབས་ཆོག་གི་རེད། ད་ཁོ་ན་ཚང་མས་ད་ཅིག་ང་ཚོ་ད་རི་མང་སི་ནང་ལ་ཧི་མ་ལ་ཡའི་བོད་འགྲེམས་སྟོན་ཁང་འདི་གཞིས་ཆགས་ཀྱི་དངོས་གནས་ད་སྤུས་དག་པོ་ཚད་མཐོ་པོ་ལུས་འདི་ང་ཚོ་ཡག་པོ་འདུག་བྱས་བྱས་འདུག་བསྔགས་བརྗོད་གནང་དང་གནང་བཞིན་པ་ཡིན། འདི་དང་ཆབས་ཅིག་ཡ་ཨ་ནི་ས་གནས་དཔོན་རིགས་ཆེ་བ་དེ་ཧི་མ་ལ་ཡའི་བོད་འགྲེམས་སྟོན་ཁང་འདི་གཟིགས་སྐོར་གནང་བའི་སྐབས་ལ་ཁོང་རྣམ་ཚོས་འདི་གསུངས་སོང་། ཧི་མ་ལ་ཡའི་བོད་ཀྱི་འགྲེམས་སྟོན་ཁང་འདི་ནང་བཞིན་གྱི་ས་གནས་ལ་ཡང་sightseeing དང་ཡུལ་སྐོར་སྤྲོ་འཆམ་ཐད་སའི་ས་ཆ་གལ་གནད་ཆེ་ཅིག་ལ་ངོས་འཛིན་ཞུ་གི་ཡོད། ལྷན་རྒྱས་ཚོ་ཧི་མ་ལ་ཡའི་བོད་འགྲེམས་སྟོན་ཁང་འདི་ས་ཆ་བདག་ཅིག་ལ་བཞེངས་བྱས་ས་གནས་རང་ལ་ཡང་ཐུགས་ཕན་རྒྱ་ཆེན་པོ་གསོས་ཀྱི་ཡོད་ཅེས་དེ་འདྲའི་དགོངས་འཆར་གནང་ཡོད་འདུག་ཅེས་བྱུང་སོང་། ཨ་ནི་ལན་འདེབས་སྙིང་བསྡུས་ཀྱི་འདུག་ཅེས་ཞུས་ཟིན་པ་ཡིན།